ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་མཚམས་གྲོལ་མ་ཐག་ལ་དྭགས་ནས་དད་ལྡན་མང་ཚོགས་ལ་སྒྲོན་དཀར་གྱི་ཚེ་དབང་གནང་རྒྱུ་རེད། མདོ་སྨད་རེབ་གོང་གི་དགུང་ལོ་60་ཅན་གྱི་མི་སྐྱ་ཞིག་དང་སློབ་མ་ཞིག་ལ་སོ་སོར་ལོ་2་ནས་4་ལྷག་གི་ཁྲིམས་ཆད་བཅད་འདུག། ཁམས་ཉ་མཚོ་གཟི་དཀར་དགོན་པའི་དགེ་འདུན་པ་བཞི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་འདུག། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། དགའ་ལྡན་ཕོ་བྲང་ངམ་སྐུ་སྒེར་ཡིག་ཚང་གི་དྲུང་ཡིག་ཆེན་མོ་འཆི་མེད་རིག་འཛིན་ལགས་ཀྱིས་གསར་འགྱུར་བརྒྱུད་ལམ་ཁག་ལ་འགྲེལ་བརྗོད་བྱས་པ་ལྟར་ན། ལ་དྭགས་ནང་པའི་མཐུན་ཚོགས་དང་དགོན་སྡེ་ཁག་གི་སྐུ་ཚབ་ཀྱིས་ཐུན་མོང་གི་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ལ་དྭགས་ནས་བདུན་ཕྲག་གསུམ་རིང་སྐུ་མཚམས་ལ་བཞུགས་ཡོད་པ་ལྟར། སྐུ་མཚམས་གྲོལ་མ་ཐག་པའི་ཟླ་བ་འདིའི་ཚེས་21་ཉིན་གྱི་སྔ་དྲོ་ཞི་བའི་ཚལ་ཕོ་བྲང་ནས་དད་ལྡན་མི་མང་ལ་སྒྲོན་དཀར་གྱི་ཚེ་དབང་གནང་རྒྱུ་རེད། དེ་ནས་ཚེས་23་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་རྒྱུ་རེད། དེ་བཞིན་ཚེས་25་ནས་27་བར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀོ་རི་ཡའི་ཆོས་ཞུ་བ་གཙོས་ཡུལ་གྲུ་འདྲ་མིན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་རྗེ་ཙོང་ཁ་བ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་དང་སྔགས་རིམ་ཆེན་མོ་སྤྱི་བཤད་ཀྱི་གསུང་ཆོས་སྩོལ་རྒྱུ་རེད། དེ་ནས་ཟླ་བ་9་པའི་ཚེས་3་ནས་5་བར་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མུ་མཐུད་དུ་སྤྱོད་འཇུག་གི་གསུང་ཆོས་སྩོལ་རྒྱུ་སོགས་ཀྱི་མཛད་རིམ་ཡོད། རྒྱ་ནག་གཞུང་གིས་ན་ནིང་གི་སྤྱི་ཟླ་11་པའི་ནང་མདོ་སྨད་རྨ་ལྷོ་རེབ་གོང་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བར་རྐྱེན་བྱས་ཏེ། རེབ་གོང་མདོ་བ་ཤང་ཆུ་རྔ་ཚོ་བའི་དགུང་ལོ་63་ཡིན་པའི་ཨ་ཁུ་རྒྱ་སྟག་འཛིན་བཟུང་བྱས་པ་མ་ཟད། ད་ལོའི་ཕྱི་ཟླ་2་པའི་ཚེས་8་ཉིན་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ནག་ཉེས་ཐོག་ལོ་4་གི་བཙོན་འཇུག་ཁྲིམས་ཐག་བཅད་ནས། ད་ལྟ་ཟི་ལིང་གི་བཙོན་ཁང་ཞིག་ཏུ་བཅུག་ཡོད་འདུག། དེ་བཞིན་ཡང་ན་ནིང་གི་སྤྱི་ཟླ་11་པའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རེབ་གོང་མདོ་བ་ཆུ་རྔ་ནས་ཡིན་ཞིང་། རེབ་གོང་རྫོང་སློབ་འབྲིང་གི་སློབ་མ་རྡོ་རྗེ་ལ་རང་ལུས་མེར་སྲེག་དང་འབྲེལ་བ་ཡོད་ཚུལ་དང་། བོད་རང་བཙན་གྱི་སྐད་འབོད་དང་གངས་སྲོལ་རྒྱུན་འཛིན་ཚོགས་པ་གསར་འཛུགས་བྱས་པའི་ཉེས་མིང་འོག་ད་ལོ་ཕྱི་ཟླ་2་པའི་ཟླ་འགོར་ལོ་2་ར་ཕྱེད་ཀ་གི་ཁྲིམས་ཐག་བཅད་དེ། ད་ལྟ་ཟི་ལིང་གི་བཙོན་ཁང་ཞིག་ཏུ་བཅུག་ཡོད་འདུག། དེ་མིན་ན་ནིང་གི་ཕྱི་ཟླ་11་ནང་རེབ་གོང་མདོ་བ་མཁར་རྒྱ་སྡེ་བའི་གྲྭ་བ་གྲགས་པ་རྒྱ་མཚོ་དང་མདོ་བ་རྒྱ་འདུ་སྡེ་བའི་གྲྭ་བ་འཇིགས་མེད་བསྟན་འཛིན་གཉིས་ཟླ་བ་9་ལྷག་ལ་རེབ་གོང་དང་ཟི་ལིང་བཅས་སུ་བཙོན་འཇུག་བཀག་ཉར་བྱས་རྗེས། ཟླ་བ་འདིའི་ཟླ་འགོར་གློད་གྲོལ་ཐོབ་འདུག། ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་རྨོག་རུ་བསྟན་པ་དང་རྩོམ་པ་པོ་བོན་རྒྱ་བསྟན་འཛིན་རབ་རྒྱས་གཉིས་ཀྱིས་ད་ལོའི་ཕྱི་ཟླ་6་པ་ནས་གར་སོང་ཆ་མེད་དུ་གྱུར་བའི་བོད་དོན་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལ་རྒྱབ་སྐྱོར་མཚོན་ཆེད་སྙན་རྩོམ་སྒྲོག་སྦྱང་གི་འདུ་འཛོམས་ཤིག་གོ་སྒྲིག་བྱས་པའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། བོད་ཀྱི་ཕན་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་ཆོས་གྲགས། གླིང་ཚ་ཚེ་བརྟན་རྡོ་རྗེ་གི་སྲིང་མོ་གླིང་ཚ་ལྷ་མོ་སྐྱིད་སོགས་མཉམ་ཞུགས་བྱས་ཡོད། ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གླིང་ཚ་ཚེ་བརྟན་རྡོ་རྗེ་དང་ནང་མི་ཚོས་བོད་མིའི་རང་དབང་འཐབ་རྩོད་ཆེད་ཁ་ཡོད་ལག་ཡོད་ཀྱི་ལས་དོན་སྤེལ་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་ཚབ་བྱས་ནས་ཁོང་གི་ཕྱག་ལས་ལ་བསྔགས་བརྗོད་དང་། གླིང་ཚ་ཚེ་བརྟན་རྡོ་རྗེ་ལྟ་བུ་བོད་མི་མང་དག་ཅིག་ཡོད་ན་བོད་ཀྱི་འཐབ་རྩོད་ཀྱང་གསོན་པོར་གནས་ཀྱི་རེད་ཅེས་གསུངས་འདུག། དེའི་རྗེས་སུ་རྡ་རམ་ས་ལར་གནས་སྡོད་སྙན་ངག་པ་ལྷ་ཆབ་སྦྱིན་པ་སོགས་ཀྱིས་སྙན་རྩོམ་གྱེར་འདོན་བྱས་འདུག། གླིང་ཚ་ཚེ་བརྟན་རྡོ་རྗེ་གིས་ད་ལོའི་གསུམ་བཅུའི་དུས་དྲན་ཉིན་ནས་བོད་དོན་ཆེད་གོམ་བགྲོད་འགོ་འཛུགས་ཀྱིས་མཐར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་འབྱོར་སྐབས། བོད་དང་རྒྱ་གར་གྱི་ས་མཚམས་སུ་གར་སོང་ཆ་མེད་དུ་གྱུར་བ་རེད། ཟླ་སྔོན་མར་ཁམས་སྐྱེ་རྒུ་མདོ་ཁྲི་འདུ་རྫོང་ཉ་མཚོ་གཟི་དཀར་དགོན་པའི་གྲྭ་བ་བསྟན་འཛིན་ཤེས་རབ་དང་བློ་བཟང་ཉི་མ། བློ་བཟང་བསམ་གཏན། བསོད་ནམས་དགེ་བ་བཅས་སྔ་རྗེས་སུ་བཙོན་དུས་རྫོགས་ནས་གློད་གྲོལ་བཏང་ཡོད་ལ། བསྟན་འཛིན་ཤེས་རབ་ཉེ་སྔོན་གྱི་ཕྱི་ཟླ་7་པའི་ཚེས་15་ཉིན་གློད་གྲོལ་བཏང་། ཁོང་གིས་བཙོན་ཁང་དུ་དཀའ་ངལ་ཆེ་ཤོས་ནི་ཁྲིམས་ཐག་མ་བཅད་པའི་སྔོན་ལ་བཙོན་སྲུང་བས་གཅར་རྡུང་ཚད་མེད་བྱས་པ་དང་། ཁྲིམས་ཐག་བཅད་རྗེས་ཞོགས་པ་དུས་ཚོད་7་པ་ནས་དགོང་མོ་དུས་ཚོད་11་བར་ཟངས་སྐལ་དཀྲི་བ་དང་ལག་ཤུབས་བཟོ་བ་བཅས་རེད་ཟེར། བློ་བཟང་ཉི་མ་ཟླ་བ་7་པའི་ཚེས་18་ཉིན་ལ་བཙོན་གྲོལ་ཐོབ་ཡོད་ལ། བསོད་ནམས་དགེ་བ་ཕྱི་ཟླ་7་པའི་ཚེས་25་ཉིན་བཙོན་གྲོལ་བཏང་འདུག། ཁོང་གཉིས་ཀྱིས་བཙོན་ཁང་དུ་དཀའ་ངལ་ཆེ་ཤོས་ནི་ཟླ་བ་6་ལྷག་ལ་ཉི་མ་རེ་རེར་དུས་ཚོད་འཁོར་ལོ་3000་གི་ཤེལ་སྦྱོར་དགོས་པ་དང་། དེའི་རྗེས་ནས་ཉིན་རེ་ལ་ལག་ཤུབས་650་རེ་བཟོ་དགོས་པ་སོགས་རེད་ཟེར། བློ་བཟང་བསམ་གཏན་ནི་ཕྱི་ཟླ་7་པའི་ཚེས་23་ལ་གློད་གྲོལ་བཏང་བ་དང་། ཁོང་གི་དཀའ་ཚེགས་ཆེ་ཤོས་བཙོན་ཁང་དུ་ཉེན་རྟོག་པས་དམག་རྩལ་སྦྱོང་དུ་འཇུག་པ་དེ་ཡིན་འདུག། ཁོང་རྣམ་པ་ཚང་མ་བཙོན་དུས་ཟླ་བ་ཁ་ཤས་མ་རྫོགས་པའི་སྔོན་དུ་གློད་གྲོལ་ཐོབ་འདུག། སྤྱིར་བཏང་ངལ་རྩོལ་བསྒྱུར་བཀོད་བྱེད་སའི་བཙོན་ཁང་ནང་བཙོན་པ་རྣམས་ཀྱི་དཀའ་ངལ་ཆེ་ཤོས་ནི། ལས་ཀའི་དུས་ཚོད་ཚད་ལས་བརྒལ་བ་དང་། ན་གོར་མོ་བཙོན་པ་རྣམས་ཀྱི་དཀའ་ངལ་ཆེ་ཤོས་ནི་དམག་རྩལ་སྦྱོང་རྒྱུ་དེ་ཡིན་འདུག། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། གསར་འགྱུར་བཤད་མཁན་ལྕགས་མོ་མཚོ་ཡིན། ཁྱེད་ཚོས་བལྟས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།